ཕྱག་ལས་གནང་ན་ཚོགས་བསགས་སྒྲིབ་པ་སྦྱང་རེད་ད། སྤྲུལ་སྐུ་ཡིན་ན་ཚོགས་བསགས་སྒྲིབ་སྦྱང་དགོས་རེད་མ་གཏོགས་གཞུག་མ་བསྟན་པ་དར་འོང་། ཚོགས་བསགས་སྒྲིབ་སྦྱང་མ་བྱས་ན་སྤྲུལ་སྐུ་གི་བསྟན་པ་དར་ཐུབ་མ་རེད། སྤྲུལ་སྐུ་གི་ལས་ཀ་ལས་ཐུབ་མ་རེད། ཡིན་ན་ད་ཕྱག་ལས་ག་རེ་ན་གནང་། སྤྲུལ་སྐུ་ཡིན་ན་ནི་ཡར་དཔོན་པོ་ཅིག་མ་བསྡད་ཨ། ག་རེ་ན་སློབ་སྦྱོང་བྱེད། མ་འོངས་པ་ཁྱེད་རང་ལ་ལོ་ཆེན་པོ་ཆགས་འོང་དུས་ཉམས་མྱོང་ཐེབས་ཚར། དེ་གང་ལ་ཚོགས་བསགས་སྒྲིབ་སྦྱང་རེད་ཚར། ད་ང་ཚོ་ག་རེ་ཡིན་ན་བླ་མ་ཡིན་ན་གྲྭ་པ་ཡིན་ན་ཚོགས་བསགས་སྒྲིབ་སྦྱང་དེ་བྱས་ཏེ་གལ་ཆེན་པོ་རེད་བ། མ་རེད་པས། དེ་དགོན་པར་བཞག་རྒྱུ་དགོན་པ་ག་རེ་ལས་ཀ་ལས་ན་སློབ་གྲྭ་དགེ་རྒན་བྱས་ན་ཅིག་ག་རེ་བྱས་ན་ཕྱག་ལས་གནང་། བསྐོས་ནས་དེ་ཡོད་མ་རེད། སོ་སོ་འགྲོ་ནས་ལས། མ་རེད་པས། དེ་དེ་དགོན་པར་བཞག་རྒྱུ་བྱས་ན་ཚོགས་བསགས་སྒྲིབ་སྦྱང་རེད་བ། ཚོགས་བསགས་སྒྲིབ་སྦྱང་ཡག་པོ་རེད་སོང་མ་འོངས་པའི་སྤྲུལ་སྐུ་གི་ག་རེ་བྱས་ན་དབང་ལུང་ཁྲིད་ན་བར་ཆད་ཡོང་གི་མ་རེད། དགོན་པ་ར་རྒྱག་ན་བར་ཆད་འབྱུང་མ་ཁ་སང་ཁྱོད་ཚོགས་བསགས་སྒྲིབ་སྦྱང་མང་པོ་བྱས་ཚར་རོགས་བར་ཆད་མང་པོ་ཡོང་གི་མ་རེད། ཡང་ཆུང་ཆུང་སྐབས་སུ་སྐྱིད་པོ་བསྡད་བསྡད་ན་ཡང་ལས་ཀ་ལས་འོང་དུས་བར་ཆད་མང་པོ་ཡོང་གི་རེད་ད་ལ། དེ་དུས་སྐྱིད་པོ་བསྡད་འོང་དུས་བསོད་ནམས་བསགས་ཐུབ་ཀྱི་མ་རེད་བ། དེ་བར་ཆད་ལས་འོང་ན་ལམ་སང་བར་ཆད་འོག་ལ་འགྲོ་བཞག་གི་རེད་བ། དགོན་པ་ག་རེ་དཀའ་ལས་བརྒྱབ་སོང་ན་ནུས་པ་ཆེ་འགྲོ། དེ་ནི་ག་རེ་བར་ཆད་བྱུང་སོང་ན་ཁྱོད་རང་བར་ཆད་འོག་ལ་འགྲོ་ཐུབ་ཀྱི་མ་རེད། དེ་གཅིག་ཉམས་ལེན་གཅིག་པོ་མ་གཏོགས་ག་རེ་ཡིན་ན་ཕྱག་ལས་ན་ཉམ་ཆུང་ཅིག་ཕེབས། དེ་ང་རང་བསླབ་བྱ་ཡིན། དེ་ལས་ཐུབ་ན་ཁྱོད་རང་མ་འོངས་པ་འདི་ཆགས་ཀྱི་རེད། ད་སྤྲུལ་སྐུ་མིང་ཅིག་སྐྱེས་ཚར་རེད། ཕྱག་ལས་གནང་དགོས་རེད་མ་གཏོགས་སྤྲུལ་སྐུ་ཡིན་ཟེར་སྐྱིད་པོ་མ་བཏང་མ་གཏོགས། སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་སྤྲུལ་སྐུ་ཟེར་དུས་སྣང་བ་སྐྱིད་པོ་འདྲ་ཅིག་བསམ་བློ་འདི་བཏང་བ་དེ་ལོ་མང་པོ་ཅིག་ཁ་རོག་འཕྲོ་བརླག་འགྲོ་སོང་། སྤྲུལ་སྐུ་ཡིན་ཟེར་སྐྱིད་པོ་དང་དཔོན་པོ་འཁྲབ་བསྡད་དེ་རེད་བ། ང་ཉམས་མྱོང་རེད་བ། ཆུང་མ་བསམ་བློ་ཞིག་བཏང་བ་དེ་དཔོན་པོ་ཟེར་དེ་རེད་མི་འདུག་ཁྲི་ཆེན་པོ་འདི་རེད། ད་ང་འདུག་བ་ད་ལྟ་བར། གྲོང་རིན་པོ་ཆེ་ཡར་བཅར་དབུ་ཆེན་པོའི་བཞུགས་སྒར་ལས་འགན་ཆེན་པོ་འདུག་བ། ད་ལྟ་ང་དཀའ་ལས་བརྒྱབ་ནས་ས་དགོན་པ་བཅུ་བདུན་ཡོད་རེད་གོ་ང་ལ། ད་མི་གཡོག་པོ་རྒྱུག་འགྲོ་བསྡད་པ་ད་ལྟ། སྤྲུལ་སྐུ་ཟེར་དེ་དེ་འདྲའི་ལས་དགོས་རེད་མ་གཏོགས། ཕྱག་ལས་མ་འོངས་པ་ཡིན་གཅིག་མིན་གཅིག་དགོན་པ་རྒྱག་ཡ་དང་། མ་འོངས་པ་ལ་གྲོང་གསེབ་ལ་ཆོས་མེད་ན་ཆོས་རིག་གི་དཀའ་ལས་རྒྱག་ཆོས་དེ་བྱེད་ཡ་དེ་ཀུན་སློང་ཡག་པོ་འཁྱེར་དགོས་རེད། མི་མང་དེ་ཚོ་ལ་ཆོས་ལམ་ཁ་ལ་ཡག་པོ་བླུག་ཐུབ་ཡ་དེ་གལ་ཆེན་པོ་རེད་གོ། ད་དེ་འདྲ་ཡིན་ད་མང་པོ་ཅིག་ཤོད་ཡ་ཅིག་མེད་ང་ལ།